对，听说我是对的。 ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ། ད་ད་ན་དེ་coming weekend དེ་ལ་ད་ན་པེ་གི་ནིས་ད་ན་པད་མ་བར་ཌེ་རེད་ཡོ། ང་ཚོ་ཡར་འགྲོ་ཡིན་པ་ཨབ་སི་ཊེཊ་ལ་ཡོ། དེ་བར་ཌེ་སེ་ལི་བྷི་རེཊ་བྱེད་ག་ཨ་ནི་པད་མ་བར་ཌེ་ལ་ནི་ང་ཚོ་ཁ་ཚི་མོ་ལ་དེ་གིཕ་ཊི་ལྟ་བསྡད་ཡོད་ཡ། ཨེ་མ་ཛོན་ན་ཡོ། འོན་ཏ་སྐབས་དུ་ལ་ནི་ནོ་ཡན་དེ་རེ་ཡ་མི་མཉམ་དུ་ཡོད་རང་ཚོ་ཡོ། ཨ་ནི་ཁོ་གཉིས་ཀྱིས་པད་མ་ལ་གིཕ་ཊི་འཚོལ་སྐབས་དུ་ལ་ཁོ་གཉིས་དེ་མཐོང་ས་ད་ན་ཁོ་ཚོ་ཡི་དེ་ཕ་ལའི་ཡིང་བོལ་རེ་ཅིག་ལ་ཡོད་འདུག་ར་དེ། འདི་བཙུན་མོ་ཚེ་སྐྱིད་མདོག་འདུག་འདི། འོན་ཏེ་ཁོ་ཚོས་མཐོང་ས་ནི་འོན་ཏེ་ཁོ་གཉིས་མགོ་ལེན་ཡོད། ཨ་ནི་ངས་ལན་པ་ངས་རང་གཉིས་ཉོ་དགོས། ཁྱེད་ཚོ་རང་གཉིས་པོ་ཡིན་ཊི་5་བསགས་ན་འགྲོ། ཨ་ནི་ཁོ་གཉིས་ཁ་ཚི་ནི་སྙིང་རྗེ་དཀའ་ལས་རྒྱག་དཀའ་ལས་རྒྱག་ཡ། ཁོ་གཉིས་ག་དུས་ཡག་པོ་བྱས་ན་པོ་ཡིན་ཊི་རག་གོ་རེད་ཡ། ཨ་ནི་ཁོ་གཉིས་པོ་ཡིན་ཊི་5་བསགས་ནི་ཁ་ཚི་འདི་ཁོ་གཉིས་འདི་ཉོ་ཡིན་པ། ད་ཞོགས་ཀས་སློབ་གྲྭ་མ་འགྲོ་ངེས་ལ་ཁོ་གཉིས་ཀྱིས་སློབ་གྲྭ་ལ་ཡང་ལིག་ར་ལ། ཨ་ནི་ཁོ་གཉིས་འདི་ཁྱེར་ནི་ཤོག་ལ་ས། ད་ཁོ་གཉིས་སློབ་གྲྭ་ཚར་རོ་འདུག་ར། ང་ད་ནི་དེ་གོ་ར་སི་འགྲོ་བྱེད་ག་ལས་ཡོ། གོ་ར་སི་བྱེད་ཁ་ཚང་ཁོ་གཉིས་སློབ་གྲྭ་པིག་ཨབ་བྱེད་ག་འགྲོ་ཡིན་པ། དེ་བྱས་ནི་ཁོ་གཉིས་ལ་ད་པག་ཅིག་འགྲོ་ཡིན་པ། ཁོ་གཉིས་འདི་བཙུན་མོ་རྩེད་འཇོ་ཡིན་ར་རང་ཚོ་སྟོན་འོ་དེ། འོ་ན་རེད་ཡ། འདི་བཙུན་མོ་རྩེད་དགའ་སི་ར་ཉེ། འདི་བཙུན་མོ་རྩེད་ང་དགའ་ཤོས་རེད། བཙུན་མ། ཨོ་རང་ཉིད་པོ་ཡིན་ཊི་5་ར་ནི་འདི་བཙུན་མོ་རྩེད་རག་སོ་ཨ། ཨ་ཆ་ཡ། འགྲིག་ར་པ་ལ་ང་ཚོ་པག་ལ་བཙུན་མོ་རྩེད་འགྲོ། འགྲིག་མ་ར་པ་ལ་པག་ཆུང་པོ་ར་འགྲིག་ཁྱེད་རིང་མ་རེད། འོ་ན་རེད་ཡ། བེག་དེ་ཤ་པ་ལ། པེ་ཀ་པ་ཉར་གོ། ད་འགྲིག་རེད། ཨོ། གནམ་ཐོག་སོང་བ། ཨོ། ཁོ་གཉིས་རྒྱུག་ཤར་ལེན་ཤེས་མ་རེད། འདི་སྙིང་རྗེ་ལ། ཝའོ། འདི་རྒྱུག་ཤར་མང་པོ་ལེན་རེད་ད། འདི་སྙིང་རྗེ། ཅི་ད་བ། ཨོ། ང་ཇུ་ཨ། Ready? ཨ་ལེ་ལེ་ལེ། Christmas decoration ཟེར་ཏེ་ང་ཚོ་ཨ་པར་མེན་ཊི་ནང་ལོགས། འགྲིག་མ་ར། འདུག་ད་ནི་དེ་གློག་ག་རེ་ད་ནི་ཚང་མ་སོ་ལ་ད་ནི་ཁོ། The next day. ནོ་ན། རི་ཡ། དེ་རིང་ང་ཚོ་ག་རེ་ཡོད་ཧ་གོ་ཡོད་པ། ཨ་ཅེ་པད་མ་བར་ཌེ། ཨ་མ་དེ་རིང་གྲང་ང་ལ་འོ་ན་འོ་ར་ཡོད་གྲང་མོ། ཨ་མ་ཨེ་འདི་ང་ཚོ་སི་ནོ་བུཊ་ཁྱེར་ཡོད་རེད་ད། ནོ་ན་རི་ཡ། ད་རང་ནང་འགྲོ་ར་བ། རང་ཡག་པོ་དེ་ཨ་ཕ་ཅ་ལག་པེག་བྱེད་འོར་ད་ད་ལོ། ཨོ་ཁེ། ད་ང་ཚོ་གློག་སྤར་ཏེ། གློག་རིག་ཡ་ལ། དེ་ང་ཚོ་གློག་སྤར་ད་ད། ཡ་ད་ད་ན་ཅ་ལག་པེག་བྱེད་དེ་ཡ། ད་ན་ཁོ་གཉིས་སློབ་གྲྭའི་ལེན་ཚུར་སླེབས་སོང་པ་ལམ་ཁ་ལ་ཕྱིན་གངས་རྒྱག་རོགས་འགྲོ་བྱེད་དེ་ཡ་ཧ་ནོ། ངས་ད་ཨབ་སི་ལ་ཅི་བྱས་ནས་གངས་རྒྱག་ས་རེད་ཡ། དེ་ཁོ་གཉིས་དེ་སི་ནོ་བུཊ་ཕྱིན་འགྲོ་ཡ་ལ། ཡ། ཨ་ནི་ད་ལྟ་པད་མ་བར་ཌེ་ག་བྱས་ཏེ་གིཕ་ཊི་དེ་ད་ལྟ་ འདི་རེབ་བྱེད་ཡ་རེད་པས། ད་ལྟ་བྱས་མེད་པ་ལ། ཨ་ཡ། དེ་རིང་ཁོང་ཨ་མ་གཅིག་གོ་ལ་རེབ་དེ། ཨ་ཡ། འོ་དེ་ཡག་གི་ཡག་རེབ་བྱས་ཡིན་པ། ཨོ་ཁེ་ད་པེ་ཀིང་ཚང་མ་ཚར་སོང་། དེ་རིང་ག་རེ་ཤི། ཨ་མ་ལས་ཀ་ནས་པིག་ཨབ་བྱེད། ང་ཚོ་ཁ་ཐུག་ཡར་འགྲོ་ཡ་རེད་ད། ནིའུ་ཡོག་ཨབ་སི་ཊེཊ་ལ། འདི་གི་ནང་གི་བེ་སི་རེད་འདུག་གྲ་སྒྲིག་མི་འགྲོ་ཡ་རང་ཉིད། གྲ་སྒྲིག་ཨ་ཅེ་པད་མ་གི་བར་ཌེ་ལ། ཨ་ཅེ། ཨེ་འགྲོ། 2 hours later. ལགས་སོ་དེ། འདི་གངས་རྒྱག་ད། ཨ་བི་གི། འདི་གངས་རྒྱག་ད་ཅི་ལོ་ལ། གངས་ཡུལ་རྒྱག་ད་ད། ཚང་མ་འུ་ཚོ་ཚོ་འདུག་དེ། ད་ནོ་ཡ་ད་པད་སྐོར་གཉིས་ཤོ། དེ་ཁྱིམ་ཐོག་ཤི་དེ་ཚང་མ། ཨོ་ས་ས་ཡང་། གང་གི། ནི་ཁ་ཁྲིད་པ། མི་ལ། སྙིང་རྗེ། ཨ་ཁུ་གོ་རེ་ཨ་ཁུ། ཨ་ཁུ་ཁྲིད་མ། ཨ་ཁུ་ཁྲིད་མ་ཨ་ཁུ་ཁྲིད། ངའི་ཨ་ཕ་ལ་སྔ་དྲོ་བདེ་ལེགས་ལབ་མ་སོང་། མི་ལ། ད། ད་ཨ་མ་སྙིང་རྗེ་ད་ཕྱི་ལོ་དང་པོ་ད་གང་ག་འདྲ་མོ་རྒྱག་ད་ད། ཨ་མ་དང་པོ་ད་གང་ཅིག་ཡ་སོང་ན་བ་ད་ད། ཨ་ནི་སྐྱེ་དགོས་རེད་རྒྱག་ས། འདུག་བ་ད། ཨ་མ་ངའི་ཐུག་མ། གང་གི། ད་གང་ག་འདྲ་མོ་རྒྱག་ཡག་པོ་བྱུང་སོང་། ཨ་ཕ་གི་སི་ནོ་བོར་ད་ད་ཁྱེད་ཡག་པོ་བྱུང་སོང་། ཨ་ནི་ང་ཚོ་མ་རེད་ཁྱེད་ཨ་ཕ་ཨ་ཁྱེད་ཨ་ནི་ལ་རེད་ད་ཨ་ཅི་བི་གི། འགྲིག་རེད། ད་ལྟ་མ་རེད་ཁ་ལག་ཟ་ཟེར། ཁ་ལག་ཟ་ད་པ་ལ། ཨོ་ཁེ། ངས་ད་ཁ་ལག་ཟ་ཟེར་གདོང་པ་བཀྲུས་རོགས། ངས་སྐྱོན་ལོ་སི་ནོ་བོར་ད་སི་ནོ་ཇེ་ཀེ་ཊི་ཚང་མ་སྐྱོན། ཡ་ཡ། མིག་བཙུམ་དུས་ཉི་མ་བསམ་བློ་འཁོར་ཡོང་གི། དུས་འདས་པའི་གནས་ཚུལ་མིག་མདུན་དེ་མཐོང་ཡོང་གི། བྱ་སྒོ་ནས་ཞིག་གང་ནས་ལྷ་སའི་ས་བཀྲ་མཐོང་གི། ལམ་ཁ་ཁྱེད་ཀྱི་ཆ་ཉེ་སུ་དེ་མོ་ལ་ཞོག་ཁོག་བཙོང་གི། གཙུག་ལག་ཁང་གི་མདུན་དེ་དགོང་དག་བར་དུ་ཕྱག་འཚལ་ཉེ། ཁ་ཤས་ཚོང་རྒྱབ་སྐེ་ལ་བྱུ་རུ་བཏགས་བསྡད་ཉེ། བར་སྐོར་འཚང་ཁའི་ནང་རྒྱ་མ་འགྲོ་ཉེ་མང་པོ་འདུག་ཇ་ཁང་ནང་ཐུག་པ་གཏོང་ཁ་ཤས་རོགས་པ་ཐུག་དོན་དུ་གྲོང་གསེབ་སྤུ་གུ་ཆུང་ཆུང་། འགྲམ་ཉེ་ཁྱི་ཅེ་རེད་ཤག་ཕ་སི་ཅོག་གཅིག་གི་བུ་མོ་མིག་བཙུམ་རྒྱབ་བྱས་བསྡད་ཤག་དགོན་པའི་ནང་ནས་སྤོས་དང་འཇོན་མི་འབག་པའི་དྲི་མ་ཁ་གི། ནང་ལོགས་ཚོགས་ཚུགས་དུས་ཙམ་པ་སྐུ་ཞབས་དཔེ་ཆ་ལྟ་གི། ཁྲོམ་ས་ཁང་ཚལ་རྫོང་ཉེ་གད་མོ་གད་དེ། How many are you? Hot chocolate. ད་ཚང་མ་ལ་ཧོཊ་ཅོག་ལེ་ཊི་བླུགས་ཀྱི་འདུག་དཔེ་མ་བྱེད་སྙིང་རྗེ། ཁ་སང་ང་ཚོ་གིཕ་རེབ་བྱས་ར་མར། ད་གིཕ་རེབ་བྱས་ཡིན་པ། དེ་ཚོ་པད་མ་གི་birthday wish list gift། དེབ་ཆ་དེ་དག་པ་ཡོད་པར་སྙིང་རྗེ་མོ་དེབ་ཆ་ལོས་ག་བོ་ར། གིཕ་རེབ་ཚ། བསླབ་བྱ་ལ་མི་འདྲ་ཁྱེད་ཀྱི་ང་རང་གི་སྙིང་རྗེ། ང་ཚོ་ལ་སྤྲད་རེད། མོས་ཀྱི་མི་ཚང་མར་མི་རྒན་པ་ཚང་མར་སྤྲད་དོ་ཀ་པལ་ཀ་པལ་ལ། ཁ་ཤས་ལ་ཊོར་ཊོ་ཡིས་འདུག་ཁ་ཤས་ལ་སི་ནེལ་འདུག་ང་ཚོ་སི་ནེལ། ཁ་ཅིག་ནི་པད་མ་ང་ཚོ་སི་ནེལ་ཁ་ཅིག་ནི། They're like snails, right? Slow. སྙིང་རྗེ་ལ་སན་སེཊ། ཡ། ད་ཁོང་ཚོ་མུ་བི་ནའིཊ་འགོ་ཚུགས་སོང་། དེབ་ཀྱི་ནང་ལོགས་ལ་འདུག་ཨེག་ཛམ་པལ་དེ་འདུག་ སྔ་དྲོ་བདེ་ལེགས་ཚང་མ་ལ། ད་ད་ལ་ཆུ་ལ་ཝོག་ལས་ཡོད། ང་ད་པི་གི་ཡོད། དཔེ་སྐྱིད་པོ་དེ་འདྲ་བ་པི། ཨ་ནི་ཁོ་ར་ཁུ་སིམ་བྱས། ལམ་ཁ་ཚང་མ་སྟོང་པ་བྱས། གནམ་གཤིས་ད་ནི་སྐྱིད་པོ་ཞུ། ཡ་ཨ་ནི་དེ་རིང་གཟའ་ཉི་མ་རེད་ཡོ། ཨ་ནི་མདང་དགོང་པད་མ་བར་ཌེ་ལ་ཡོ། པད་མ་གིས་ད་ནམ་རྒྱུན་དུ་ཕྲུ་གུ་ཚང་ཚོ་གུ་ཌི་བེག་སྤྲད་གོ་ར་ཡ། སྙིང་རྗེ། པད་མ་གིས་མི་རྒན་པ་དེ་ཚོ་ལ་ཡོ། སེམས་ཅན་འདྲ་མི་འདྲ་གི་ཌི་ཛའིན་བཟོས་ཀི་ལེ་གི། ཡང་ཚང་མ་རེ་རེ་སྤྲད་བྱོས། ལག་པ་སྟོང་མིན་འགྲོ་ཞིག་སྙིང་རྗེ། ཨ་ནི་ཕྲུ་གུ་ཆུང་བ་དེ་ཚོ་ལ་མདང་དགོང་གུ་ཌི་བེག་རག་ར། ཨ་ནི་ཞོགས་ཀས་ལངས་ར། ཨ་མ་ཚང་མ་སོ་སོ་བི་ཟི་རེད་འདུག་ཡ། ཨོ། ཡ་ཨ་ནི་དེ་རིང་མི་ཚང་མ་ད་ལན་ཆི་གི་རྗེས་ལ་ཨ་ནི་ག་ལེ་ལ་མ་ཐོན་ཟེར་དུ་མ་ཡོ། ཡ་གནམ་གཤིས་ཡང་། ཁ་ཅིག་ང་ཚོ་སླེབས་ས་ག་ཚོད་གངས་རོ་རྒྱག་ས། ཨོ་དེ་མདང་དགོང་དང་དེ་རིང་ཉི་མ་ཡག་པོ་ཤར་འདུག་ཨོ་ཁེ། ལོ་6་གི་ཡ་ད་དེ་དོ། ལོ་5་མ་བཏབ། བྱང་ཆུབ། འདི་ལོ་6་མ་བཏབ་རེད། ཨ་ལེ། ལོ་6་7་8་པའི། འདི་དེ་དེ་པར་པལ་གང་ག་རེད། ཡང་ཚང་མ་གང་ལ་སེམས་མ་ཚིག་ཨོ། ལན་ཆི། མོག་ཐུག་མོག་ཐུག་ནོ་ན་སྤུ་གུ་ཚོ་ཁ་ལག་ཟ་ག་ཤོག་ཁ་ལག་ཟ་ག་ཤོག་ནོ་ན་དང་པོ། ལག་པ་སྤྲད། ཨོ། ལེས་ད་ཚང་མ། ཡ། མི་ལ་བའི་ཆི་པོ་ལ། ཡ་ད་ག་ལེར་ཐོན་གི་ཡ། བའི། བའི་ཞའོ་ལི། ཡ་ཅང་སི་བའི། མགྱོགས་པོ་ཐུག་པ་ཅི་ཨ་ཅི། ཨ་ཅག་ལོ་བའི། བའི། Tails and did backflips. Being a mermaid in the Rami Ocean was so fun. How are we going to find? Let's go find some treasure. Shine is late. Sun. ཡ་ཚང་མ་ལ་གུཌ་མོར་ནིང་། དེ་རིང་གཟའ་ཟླ་བ་རེད་ཡ། ད་ནི་ཁོ་གཉིས་སློབ་གྲྭ་རྒྱག་འགྲོ་དུས་ཡ། ཁ་རོག་སེ་ངས་ཆུང་ཆུང་དེ། ཨེ་དེ། ཁོ་སྤོ་ལོ་པའི་གཉིས་སློབ་གྲྭ་རྒྱག་འགྲོ་དུས་ཡ་ད་ལྟ། ཡ་ཡ། ཨ་ནི་དེ་རིང་གི་བི་ལོག་དེ་དེ་རང་ཚང་ཤ་ཤེས་ར། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་ན་རེ་ཁྱེད་ལ་ཡོད།